ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཡ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཁུལ་དུ་བཅའ་བཞུགས་བསྟན་འཛིན་ཆོས་སྐུ་ལགས་གདན་འདྲེན་ཞུས་ཡོད། ཆོས་སྐུ་ལགས་ལྟ་བུ་ཆ་མཚོན་པ་ན་ཉེ་ལམ་ཞི་བའི་གཟེངས་རྟགས་ཀྱི་དུས་ཚིགས་དེ་དང་བསྟུན་བྱས་ནས་Brothers Entertainment ནམ་སྤུན་ཟླའི་རོགས་ཚོགས་ཀྱི་ངོས་ནས་ཨ་ནི་ཅིག་དུས་ཚིགས་དེ་ལ་ཡ་ཆོས་སྐུ་ལགས་ཀྱིས་བླངས་པའི་གླུ་གཞས་རེད། ད་ག་ནང་བཞིན་ཁོང་གིས་བསྐྱར་ལེན་བྱས་པའི་གླུ་གཞས་ཁག་ཅིག་ཕྱོགས་སྒྲིག་ཞུས་པའི་གི་ལས་རིམ་ཞིག་ཉིན་མོ་དེ་ལ་ཡ་འདུག་ཟེར་ནས་ཐད་སྲིང་ཞུས་ཡོད་རེད། སོང་ཙང་ཁོ་རང་གི་གླུ་གཞས་དེ་གས་དང་འབྲེལ་བྱས་ནས་ཁོ་རང་གླུ་གཞས་ལ་ཡ་དོ་དབྱིངས་བྱུང་སྟངས་རེད། ལྷག་པར་དུ་རོལ་ཆ་ལ་ཡ་དོ་དབྱིངས་བྱུང་སྟངས་དང་འབྲེལ་བའི་ཐོག་ལ་ཡ་བཅར་འདྲི་ཞུས་པའི་གི་ཕྱོགས་སྒྲིག་ལེ་ཚན་ཞིག་རྒྱང་སྲིང་ཞུ་གི་ཡོད། ཁྱེད་རང་དྲན་ནས་བསྡད། ང་ཡི་སེམས་ཀྱི་ནང་ལ་སུ་ཡོད་ཀྱི་མིག་གི་ནང་ལ་མིག་ཆུ་ཡོད། ང་ཡི་མི་ཚེ་འདི་ན་ཁྱེད་རང་མ་ཤི་མེད་བ། དྲན་ནས་དྲན་ནས་ཁྱེད་རང་གཅིག་པུ་དྲན་ནས་བསྡད་ཡོད། ང་ཡི་སེམས་ཀྱི་ནང་ལ་སུ་ཡོད་ཀྱི་མིག་གི་ནང་ལ་མིག་ཆུ་ཡོད། ང་ཡི་མི་ཚེ་འདི་ན་ཁྱེད་རང་མ་ཤི་མེད་བ། དྲན་ནས་དྲན་ནས་ཁྱེད་རང་གཅིག་པུ་དྲན་ནས་བསྡད་ཡོད། ཆོས་སྐུ་ལགས་ཐོག་མ་དེ་ང་ཚོའི་ལས་རིམ་ནང་ལ་ཡར་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་འགྱུར་མེད་ལགས། ཨ་ནི་VOT གི་ནང་མི་ཚང་མ་ལ་ཐུགས་རྗེ་ཆེ། འདུག་སེ་ནས་སྐད་བཏང་བ་བྱས་ཐུགས་རྗེ་ཆེ། ཨ་ནི་ནས་གཟིགས་མོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཆོས་སྐུ་ལགས་ད་དང་ཤོས་དེ་ལ་ཡ་ད་ད་རིང་གི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་སོ་སོའི་གི་ངོ་སྤྲོད་སྙིང་བསྡུས་ཅིག་གནང་དང་། ངའི་མིང་ལ་བསྟན་འཛིན་ཆོས་སྐུ་ཡིན། ད་ང་རང་ད་ལྟ་Lily's Cafe ལབ་ནས་སྦེལ་ཀོབ་ལ་འདུག་སེ་ཀེ་ཧྥེ་ཆུང་ཆུང་ཟིན་བྱས་འདུག་སེ་འཚོ་བ་སྐྱེལ་བསྡད་ཡོད། ཨ་ནི་ང་རང་གཞིས་ཆགས་འདི་སྐྱེས་ས་དང་གཞིས་ཆགས་ཅིག་འཚར་ལོངས་བྱེད་ས་འདི་ཨོ་རི་ས་བྱས་མ་སུ་རི་བྱས་བལ་ཡུལ་འདི་གི་མར་འདུག་སེ་འཚར་ལོངས་འདུག་སེ་ཆགས་རེད་ང་། ཨ་ནི་ཇི་ལྟར་ང་གཞས་བཏང་ཡ་དཔེ་དགའ་བོ་ཡོད། གཞས་བཏང་ཡ་དང་བཟོ་ཡ་དང་ཨ་ནི་ཅིག་དམིགས་བསལ་གྱི་མིའུ་ཟིག་ལ་དོ་སྣང་སྤྲད་དེ་འོ་འདི་ང་དགའ་བོ་ཡོད། ཆོས་སྐུ་ལགས་ལྟ་བུ་ཆ་མཚོན་པ་ན། ཉེ་ལམ་སྤུན་ཟླའི་རོགས་ཚོགས་ཀྱི་ངོས་ནས་འདུག་སེ་འདོན་སྤེལ་གནང་བའི་གི་གླུ་གཞས་རེད། དེ་གའི་དེ་ལ་ཡ་གཅིག་ང་ཚོས་ལྟ་ཡོང་དུས་སྐབས་སུ་ཆོས་སྐུ་ལགས་སོ་སོའི་གི་གླུ་གཞས་བཏང་ཡ་ལ་དབྱིངས་ཡོད་པ་བྱས། ད་ག་ནང་བཞིན་རོལ་ཆ་ཡང་མང་པོ་ཅིག་མཉམ་དུ་ལ་ཡ་དེབ་གཅིག་ལ་དུས་ཚོད་གཅིག་ལ་ཡ་འདུག་སེ་སྤྲོད་གནང་ཡ་དེ་འདྲས་ཅིག་གནང་བསྡད་ཀྱི་འདུག་དེ་འདྲས་འདུག་སྐབས་སུ་སོ་སོ་རང་ཉིད་ལ་ཡ་གཅིག་གླུ་གཞས་སྒྱུ་རྩལ་དང་འབྲེལ་བའི་ཐོག་ལ་ཡ་དོ་དབྱིངས་བྱུང་ཡ་དེ་ཐོག་མར་འདུག་ཅིག་ག་རེ་ཆགས་འོང་ན། ལགས་འོང་འགྱུར་མེད་ལགས། ཨ་ནི་དེ་ང་ཚོ་ཁ་སང་ནོ་བེལ་གཟེངས་རྟགས་ཉིན་མོ་ལ་འདུག་སེ་Brothers Entertainment གིས་འདུག་སེ་ནས་ང་ཚོ་མཉམ་དུ་སེ་ཤན་འདྲ་ཅིག་བཟོས་བྱས་འོ་ནོ་བེལ་གཟེངས་རྟགས་འདུག་སེ་ནས་ཕར་བཀྲམ་ཡ་བྱུང་སོང་། ད་ང་སྤྱིར་བཏང་གི་དེ་གཞས་ལ་ཅིག་དོ་སྣང་ལེན་ཡ་དེ་གཙོ་བོ་ད་ག་ལབ་ན་འཛིན་གྲྭ་བདུན་པ་བརྒྱད་པ་ནས་དབྱིངས་སླེབས་སོང་། འདི་ནས་དབྱིན་ཇི་གཞས་དེ་ཚོ་ཏོག་ཙམ་མང་པོ་ཉན། འཛིན་གྲྭ་དགུ་པ་ལ་ནི་སོ་སོ་གི་ཊར་ཐེངས་མ་དང་པོ་ཉོས་བྱས། ངས་དྲན་པ་གསོ་ཡ་ལ་འདིར་བཞག་ང་ཚོ་རྒྱལ་བའི་ཏ་རིག་15ལ་15 August ཡོད་ར། འོ་དེ་ཉིན་མོ་དེ་ལ་ང་ཚོ་གི་Knocking on Heaven's Door ལབ་ཅིག་ཡོད་རེད། Guns N' Roses གི་ཅིག་འོ་འདི་གཞས་དེ་བཏང་བ་ངས་དྲན་པ་གསོ་གི་འདུག I can't use it anymore. It's getting dark, too dark to see. Feels like I'm knocking on heaven's door. Knock, knock, knocking on heaven's door. ལགས་སེ་ཆོས་སྐུ་ལགས་ཐུགས་རྗེ་ཆེ། ཨ་ནི་ཆོས་སྐུ་ལགས་ང་འདི་འདྲས་ཞིག་བཀའ་འདྲི་ཞུ་འདོད་བྱུང་། ད་ཆོས་སྐུ་ལགས་ཀྱིས་རྩ་བའི་ད་བར་ལ་ཡ་གཞས་འདུག་སེ་གཉིས་འདུག་སེ་འདོན་སྤེལ་གནང་འདུག་ཨ་ལ། འབྲས་བུ་སྐྱུར་མོ་ལབ་ཡ་ཅིག་དང་ཨ་ནི་ད་ག་ནང་བཞིན་གྱི་འགྱུར་སོང་ཞེས་པའི་གླུ་གཞས་ཅིག་འདུག་སེ་འདོན་སྤེལ་གནང་ཡོད་རེད་བ་ལ། དེ་འདྲ་ཡིན་དུས་སྐབས་སུ་ད་ཅིག་དང་ཐོག་དེ་ལ་ཡ་འབྲས་བུ་སྐྱུར་མོ་ཞུ་ཡོང་དུས་སྐབས་སུ་ཅིག་གཞས་ཀྱི་མིང་བྱང་དེ་ལ་ཅིག་ང་ཚོའི་གི་བསམ་བློ་ཞིག་བཏང་བ་ན་ཡང་དེ་ལ་ཡང་གོ་བ་ཤུགས་ཆེན་པོ་ལེན་ཡ་ཡོད་པ་འདུག་ཞེས་ང་ཚོས་ཚོར་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྐབས་སུ་འབྲས་བུ་སྐྱུར་མོ་ལབ་ཡོང་དུས་སྐབས་སུ་ག་འདྲས་ཅིག་ལ་གོ་དགོས་ན། འབྲས་བུ་སྐྱུར་མོ་ལབ་དེ་དེ་མིང་དེ་དངོས་གནས་བྱས་ན་སྔོན་ནས་ས་བོན་མངར་མོ་ལབ་ནས་མིང་འདྲ་ཅིག་རེད། ད་སྔོན་མ་ཅིག་གཞས་དེ་མ་བཏོན་སྔོན་ལ། འབྲས་བུ་སྐྱུར་མོ་ལ་ད་སྤྱིར་བཏང་གི་གོ་བ་ག་འདྲ་འདྲ་ལེན་ཡ་ན་ད་འདི་ད་མི་སོ་སོ་གི་ད་མི་ཚེ་བུ་ལ་ཅིག་མི་ཚེ་གི་ཉམས་མྱོང་རེད། མི་ཚེ་འདི་གནས་སྟངས་རེད་ཅིག་ཡོད་ར། འདི་གི་གཞི་བཟུང་སོ་སོ་གི་ད་ཅིག་རི་ལེ་ཊི་བྱས་ཡོད་ར། མི་སོ་སོ་གི་ལའིཕ་ག་འདྲ་འགྲོ་བསྡད་མེད། མི་ཚེ་ག་འདྲ་འགྲོ་བསྡད་མེད། འདི་གི་ཁ་ཤས་ད་སློབ་སྦྱོང་བྱེད་མཁན་བྱས་ནས་རེད། ཨ་ནི་ཅིག་ཚོང་པ་བྱས་ནས་རེད། ཨ་ནི་ཆོས་པ་བྱས་ནས་རེད། མང་པོ་ཅིག་ལ་འདུག་སེ་ནས་རི་ལེ་ཊི་བྱས་ཡོད་རེད་བསམ་གྱི་འདུག་གཞས་འདི། ས་བོན་མངར་མོ། འབྲས་བུ་སྐྱུར་མོ། ས་བོན་མངར་མོ། འབྲས་བུ་སྐྱུར་མོ། ལགས་སེ་ཕྱུག་པོ་ལགས་ཐུགས་རྗེ་ཆེ། ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཞི་བའི་གཟེངས་རྟགས་ཀྱི་དུས་ཚིགས་དེ་ལ་ཡང་ཁྱེད་རང་གིས་གླུ་གཞས་མང་པོ་ཅིག་འདུག་བཏང་གནང་ཡོད་རེད། ད་ག་ནང་བཞིན་རོལ་ཆ་མང་པོ་ཅིག་ཡང་དུས་གཅིག་ལ་ཡང་འདུག་བཞིན་སྤྲོད་གནང་ཡག་གི་དེ་འདྲ་ཅིག་གནང་སོང་བ་ལ། དེ་འདྲ་ཡིན་དུས་སྐབས་སུ་ད་ད་རིང་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཁྱེད་རང་གི་རོལ་ཆ་ཅིག་འདུག་བཞིན་གཟིགས་འབུལ་ཞུ་ཐུབ་ན་ལ། I wanna live, I wanna give. I've been a miner for a heart of gold. ལགས་སེ་ཕྱུག་པོ་ལགས་ཐུགས་རྗེ་ཆེ། ཨ་ནི་ང་དེ་འདྲ་ཅིག་བཀའ་འདྲི་ཞུ་འདོད་བྱུང་། ཕྱུག་པོ་ལགས་ལྟ་བུ་ཆ་མཚོན་པ་ན་སོ་སོའི་སྒེར་གྱི་ངོས་ནས་གླུ་གཞས་འདུག་གཉིས་འདོན་སྤེལ་གནང་ཡོད་རེད་བ་ལ། ཡང་ཕྱུག་པོ་ལགས་ཀྱིས་ཉེ་ལམ་གླུ་གཞས་འདོན་སྤེལ་གནང་དེའི་ནང་ལོགས་ལ་ཡང་ཁྱེད་རང་གིས་གསུངས་གནང་ཡ་བྱས་པ་ན་ཅིག་གཞས་པ་གཞན་པ་ཚོས་ཀྱིས་བླངས་བཞག་པའི་གི་གླུ་གཞས་ནང་ལོགས་ནས་དགའ་ཤོས་དེ་ཨ་ནི་ཅིག་ཞིང་གཤེགས་དམ་པ་རྟ་མགོ་བློ་བཟང་དཔལ་ལྡན་ལགས་ཀྱིས་བླངས་བཞག་པའི་གི་ནམ་དགུང་གི་ཉི་ཟླ་ལབ་དེ་ཁྱེད་རང་གིས་དགའ་མོས་ཆེ་ཤོས་ཤིག་གནང་གི་ཡོད་གསུང་གི་འདུག་དེ་འདྲ་ཡིན་དུས་སྐབས་སུ་གླུ་གཞས་དེ་དང་འབྲེལ་བྱས་ནས་ཡང་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུང་ཐུང་ཅིག་སྤྱན་འབུལ་ཞུ་ཐུབ་ན། ནམ་དགུང་གི་ཉི་ཟླ་ལབ་དེ་ད་ང་རང་ཆུང་ཆུང་ནས་གཞས་དེ་རྙིང་པ་རེད་བ། ཨ་ནི་ཆུང་དུས་ནས་འདུག་གོ་མྱོང་བ། ཨ་ནི་དེ་ད་ཅིག་ཁ་ལོ། ཨ་ནི་སོ་སོ་གཞས་དེ་དཔེ་ཅིག་ཁ་ལོ་དགའ་བོ་འདྲ་ཅིག་དགའ་བོ་འདྲ་ཅིག་ཡོད། གཞས་དེ་དཔེ་དགའ་བོ་ཡོད། དེ་ཡིན་ཙང་ད་གི་ཊར་ལ་འདུག་ཅིག་ནམ་རྒྱུན་བཏང་དུས་ཙམ་པ་གཞས་དེ་རང་བཞིན་མེད་ཅིག་སླེབས་འགྲོ་ཆོག་གི་ཊར་བུ་འདུག་བཏང་བསྡད་དུས་ཁོ་རང་ཁོ་རང་དེ་གཞས་དེ་ཁོ་རང་སླེབས་འགྲོ་འགྲོ་ཆོག་དེ་འགྲོ་ཆོག། སེམས་ཅན་གྱི་ལས་རེད། ཐུགས་སྐྱོ་སྐྱོ་མ་གནང་། བརྩེ་བའི་གཅུང་པོ་སུ། ངེད་གཉིས་ཀྱི་ལས་རེད། ཁས་བླངས་པའི་དམ་བཅའ། ཉི་མ་སྤྲིན་པའི་འོག་ནས་ཤར་བའི་དུས་ཅིག་ཤར། ལགས་སེ་ཕྱུག་པོ་ལགས་ཐུགས་རྗེ་ཆེ། ཨ་ནི་ཕྱུག་པོ་ལགས་ང་དེ་འདྲས་ཅིག་བཀའ་འདྲི་ཞུ་འདོད་བྱུང་། ཕྱུག་པོ་ལགས་ཀྱིས་རྩ་བའི་ཆ་ལ་ཡ་ད་བར་ལ་གླུ་གཞས་སོ་སོ་རང་ཉིད་ཀྱི་གླུ་གཞས་གཉིས་འདུག་འདོན་སྤེལ་གནང་ཡོད་རེད་བ་ལ། འབྲས་བུ་སྐྱུར་མོ་ཞུ་བ་དང་ཨ་ནི་ཅིག་འགྱུར་སོང་ཞུ་བའི་གླུ་གཞས་གཉིས་དེ་འདུག་འདོན་སྤེལ་གནང་ཡོད་རེད། དེ་འདྲས་ཡིན་དུས་སྐབས་སུ་ཅིག་ད་ལྟ་འགྱུར་སོང་ཞེས་པའི་གླུ་གཞས་དང་འབྲེལ་བྱས་ནས་ཨ་ནི་ཅིག་ང་ཚོའི་གི་གླུ་གཞས་འདིའི་གི་མིང་བྱང་གི་ཐོག་ནས་ཅིག་གོ་བ་ལེན་པ་ཡིན་ན་ག་འདྲའི་འདྲ་བོ་ཞིག་ལེན་དགོས་ན་གླུ་གཞས་དེ། ང་རང་ཚོ་གི་འཚོ་བ་པོ་ད་ང་རང་ཚོ་ཅིག་གི་དགའ་ཡ་མྱང་ཡ་ཅིག་མང་པོ་བྱུང་ར། དེ་ཚང་མ་ཏིས་འབྲེལ་བ་ཡོད་རྒྱུ་འདུག་བྱས། གཞས་དེ་ལ་ང་རང་གི་མཐོང་ཚུལ་ལ་འོ་དེ་འདྲ་བྱས། ད་དེ་ནས་སུ་འདྲ་ཅིག་ཡིན་སོ་སོ་སོ་གི་མི་ཚེ་ག་འདྲ་ཞིག་འགྲོ་བསྡད་ཡོད་མེད་གནས་སྟངས་ལ་དཔག་ད་དེ་སོ་སོ་སོ་གོ་བ་ལེན་འགྲོ་ཅིག་འོ་དེ་འདྲ་ཅིག་གཞས་དེ་ལ་ཡང་ཁྱད་ཆོས་འདྲ་ཅིག་ཡོད་རེད་བསམ་གི་འདུག་ངེད་ཀྱི། ལགས་སེ་ཕྱུག་པོ་ལགས་ཐུགས་རྗེ་ཆེ། ཨ་ནི་ད་ད་རིང་གི་ང་ཚོའི་རླུང་འཕྲིན་ཁང་གི་གླུ་གཞས་ལས་རིམ་དངོས་ཀྱི་ནང་ལ་ཡང་ཁྱེད་རང་གིས་འདོན་སྤེལ་གནང་བའི་འགྱུར་སོང་ཞེས་པའི་གླུ་གཞས་དེ་འགོ་འཛུགས་མ་ཞུས་གོང་ལ་ཡང་ད་རིང་གི་ལས་རིམ་འདི་དང་འབྲེལ་བྱས་ནས་ང་ཚོ་ལ་ཡང་མཐུན་འགྱུར་གནང་མཁན་Brothers Entertainment འམ་སྤུན་ཟླའི་རོགས་ཚོགས་ཀྱི་ཆོས་དགེ་ལགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་གི་ང་ཚོའི་བཅར་འདྲི་འདིའི་ཐོག་ལ་ཡང་ཁོ་རང་གི་སྒྲ་འཇུག་ཁང་རེད། ད་ག་ནང་བཞིན་གློག་ཆས་རེད། འཕྲུལ་ཆས་རེད། དེ་གས་དེ་ཆ་ཚང་འདུག་ཕྱིན་བེད་སྤྱོད་གནང་བྱས་ནས་ང་ཚོ་ལ་ཡང་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དགུན་ཁ་ནས་དབྱར་ཁ་གྱུར་སོང་། དབུ་སྐྲ་ནག་པོ་དེ་དཀར་པོ་ལ་གྱུར་སོང་། ཞལ་རས་སྙིང་རྗེ་མོ་དེ་ཁྱེད་ཀྱིས་ཉིན་གཅིག་ཉེར་མ་མཁྱེན། ལྗང་ཁུ་དེ་མདུན་ལ་བཞག་ནས། དམར་པོ་ལ་མཐོང་བསྡད་ནས། སེམས་ནང་གི་གློག་ཞུ་འབར་དུས་ཅི་དྲག་ཚར་རེད། ཞིང་པའི་སྟོན་ཐོག་ང་སོང་། བྱ་བྱིའུ་རི་རྒྱབ་ལ་འཕུར་སོང་། ཁྱེད་ད་ལྟ་ག་པར་ཡོད། ང་སྒུག་ནས་ ཡི་མི་ཚེ་འདི་ན་ཁྱེད་རང་མ་ཤི་མེད་བ། དྲན་ནི་དྲན་ནི་ཁྱེད་རང་གཅིག་པུ་དྲན་ནི་བསྡད་ཡེ། ང་ཡི་སེམས་ཀྱི་ནང་ལ་ཟུག་རྒྱག་གི་མིག་གི་ནང་ལ་མིག་ཆུ་ཡོད། ང་ཡི་མི་ཚེ་འདི་ན་ཁྱེད་རང་མ་ཤི་མེད་བ། དྲན་ནི་དྲན་ནི་ཁྱེད་རང་གཅིག་པུ་དྲན་ནི་བསྡད་ཡེ། དགུན་ཁ་ནས་དབྱར་ཁ་གྱུར་སོང་། དབུ་སྐྲ་ནག་པོ་དེ་དཀར་པོ་ལ་གྱུར་སོང་། ཞེ་དྲག་སྙིང་རྗེ་མོ་དེ་ཁྱེད་ཀྱིས་ཉིན་གཅིག་གཉེར་མ་ཁྱེར། ལྗང་ཁུ་དེ་མདུན་ལ་བཞག་ནས་དམར་པོ་ལ་ཐོབ་བསྡད་ནས་སེམས་ནང་